ཐུགས་རྗེ་གནང་། མཛད་རིམ་ལྔ་པ། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་གསུང་བཤད་གནང་རྒྱུ། བཀུར་འོས་སྤྱི་འཐུས། ད་ག་ནང་བཞིན་མཚན་ཉིད་གྲྭ་ཚང་གི་སྤྱི་ཁྱབ་འགན་འཛིན་སྐལ་བཟང་དགྲ་འདུལ་ལགས། ད་དེ་དྲིལ་བསྒྲགས་ལས་ཁུངས་ཀྱི་དྲུང་ཆེ་རྣམ་པ་དང་ཨ་ནི་དྲུང་འཕར་ལས་བྱེད་རྣམ་པ། དེ་ནས་དེ་ང་ཚོའི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས། དང་ད་རིང་དེ་སློབ་གྲྭ་ཁག་གི་སློབ་སྤྱི་རྣམ་པ་དང་འགན་འཛིན་རྣམ་པ། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་མང་དག་ཅིག་ཕེབས་ཤག་དེ་ནས་སློབ་གྲྭ་ལྔ་ནས་སློབ་ཕྲུག་རྣམ་པ་མང་པོ་ཞིག་ཕེབས་ཤག་དེ་སོང་ཙང་དེ་རིང་དེ་རྒྱལ་སྤྱིའི་འགྲེམས་སྟོན་ཁང་སྲུང་བརྩི་བྱེད་པའི་ཉིན་མོ་དེ་ལ་དེ་བོད་ཀྱི་འགྲེམས་སྟོན་ཁང་ཆེད་དུ་མངགས་ནས་ཕེབས་པ་དང་། རྣམ་པ་ཚོས་ཐུགས་སྣང་ཆེན་པོ་གནང་བ་དེ་ལ་ངས་བཀའ་ཤག་གི་ཚབ་བྱས་བྱས་ཐོག་མ་དེ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་བོད་ཀྱི་འགྲེམས་སྟོན་ཁང་འདི་དབུ་འཛུགས་གནང་དགོས་དོན་དམིགས་ཡུལ་ག་འདྲ་ཡིན་མེད། རིམ་པས་རིམ་པས་ཡར་རྒྱས་ག་འདྲས་འགྲོ་ཡོད་མེད་འདིའི་སྐོར་ནས་ད་ལྟའི་དྲིལ་བསྒྲགས་དྲུང་ཆེ་ནས་གསུངས་གྲུབ་སོང་། ཐོག་མར་འགོ་བཙུགས་དུས་ཀ་ཉམ་ཆུང་བྱས་ཀྱི་འགོ་བཙུགས་པ་རེད། ད་ལྟའི་ཆ་ལ་ག་ལ་གང་འཚམ་ཅིག་ད་ཡག་ཐག་ཆོད་ཆགས་བཞག་པ་འདི་ད་ལྟའི་འགྲེམས་སྟོན་ཁང་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། ང་ཚོ་བདེན་པ་འཐབ་རྩོད་རྩོད་ཀྱི་ཡོད་དུས་སྐབས་ལ་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་ཡོད་མེད་འདི་ལ་དོ་སྣང་བྱས་བྱས་འདི་ལ་ང་ཚོ་ཐད་ཀར་གདོང་ལེན་བྱས་བྱས་གདོང་ལེན་བྱེད་དགོས་ཀྱི་ཡོད་རེད། གདོང་ལེན་བྱས་བྱས་རྒྱལ་ཁ་དམ་པ་བཟུང་ནས་ཐོབ་པ་ཡིན་པ་ཡིན་ན། བདེན་པ་དམ་པ་བཟུང་ནས་ང་ཚོའི་ཁུངས་སྐྱེལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་རྒྱལ་ཁ་ཆུང་ཆུང་ཞིག་ཐོབ་ཀྱི་ཡོད་རེད། ད་དཔེར་ན་2014་སྔོན་ལ་ཡིན་པ་ཡིན་ན། བོད་ཀྱི་འགྲེམས་སྟོན་ཁང་ཞེས་བྱས་དྲ་རྒྱའི་ནང་འཚོལ་བའི་སྐབས་ལ། རྒྱ་ནག་གཞུང་གི་རྫུན་གཏམ་དང་ཧམ་བཤད་ཀྱིས་ཁོ་རང་ཚོ་གི་ཆེད་དུ་མངགས་ནས་བཙུགས་བཞག་པའི་འགྲེམས་སྟོན་ཁང་དེ་ཐོན་ཡོང་གི་ཡོད་རེད། ད་ཉེ་བའི་ཆ་ནས་བོད་ཀྱི་འགྲེམས་སྟོན་ཁང་ཟེར་དུས་ལ་ང་ཚོ་དེ་རྡ་རམ་ས་ལ་ལ་ཡོད་པའི་འགྲེམས་སྟོན་ཁང་གི་དྲ་རྒྱ་དེ་ཐོན་ཡོང་དུས་སྐབས་ལ། བདེན་པ་ང་ཚོ་ལ་ཡོད་པ་རྒྱལ་སྤྱིའི་ཐོག་ནས་དྲ་རྒྱ་ཐོག་ནས་ཁུངས་སྐྱེལ་ཐུབ་ཀྱི་ཡོད་པ། ད་ག་ནང་བཞིན་ད་རིང་དེ་འགྲེམས་སྟོན་ཁང་རྒྱལ་སྤྱིའི་འགྲེམས་སྟོན་ཁང་ཉིན་མོ་སྲུང་བརྩི་བྱེད་དགོས་དོན་འདི། ད་འགོ་བཙུགས་ཡས་དེ་རྒྱལ་སྤྱིའི་འགྲེམས་སྟོན་ཁང་ཞེས་1977་ལོར་འགོ་བཙུགས། ད་ལན་ལོ་29་ཆགས་ཡོང་གི་ཡོད་རེད། ཆ་ཤས་གནང་མཁན་ཡིན་པ་ཡིན་ན་ཡང་ཉིས་སྟོང་ཕལ་ཆེར་10་11་ལོ་དེ་བ་ལ་ལུང་པ་98་བྱས། དེ་ནས་120་30། ད་ལན་145། ཆ་ཤས་གནང་མཁན་ནང་ནས་གཅིག་དེ་འདི་ནང་ད་ཁོ་ད་ལན་འགྲེམས་སྟོན་ཁང་སྟོང་ཕྲག་35་ཡོད་པ་ནང་ནས་གཅིག་དེ་ད་ང་ཚོ་རྡ་རམ་ས་ལ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་རྒྱལ་སྤྱི་ནས་དོ་སྣང་བྱེད་མཁན་ཡོད་པ་ཡིན་ན། ད་དངོས་གནས་རང་བོད་ཀྱི་འགྲེམས་སྟོན་ཁང་རྡ་རམ་ས་ལ་འདུག་ཨ་ཟེར་བྱས་བྱས། ཕྱོགས་གཅིག་བལྟས་པ་ཡིན་ན་ཁོ་གནས་ཚུལ་ཆུང་ཆུང་རེད། ཕྱོགས་གཞན་ཞིག་བལྟས་པ་ཡིན་ན་ང་ཚོ་བདེན་པ་རྩོད་མཁན་ཡིན་དུས་ཁ་ལ་བདེན་པ་ཆེ་ཆུང་མེད་པ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། ང་ཚོའི་སྐད་ཆ་ཅིག་ལ་སྐད་ཐུག་བྱས་བདེན་པ་ཡིན་པ་ཁུངས་སྐྱེལ་ཐུབ་པ་ཡིན་པ་ཡིན་ན། བོད་བོད་རེད་ད། བོད་མི་བོད་མི་རེད་ད་བྱས་བྱས་ཁུངས་སྐྱེལ་ཐུབ་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། གཙོ་ཆེ་ཤོས་དེ་ད་དེ་གཞོན་སྐྱེས་མང་པོ་ཞེ་པོ་ཞིག་ཕེབས་ཤག་ད་ཁོ་རང་ཚང་མ་དེ་ད་རིང་སློབ་གྲྭ་ཁག་ནས་ལོ་ལྟར་ལོ་རེར་ཐེངས་རེ་རེ་ཕེབས་ཐུབ་ན་ཡག་པོ་འདུག་གསུང་ཡ་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་གང་ཟེར་ན་ད་ང་ཚོ་མི་རབས་གཉིས་པ་གསུམ་པ་དེ་མི་རབས་བཞི་པ་སླེབས་འགྲོ་བྱེད་དགོས་པ་རེད། མི་རབས་བཞི་པ་སླེབས་ཡོང་དུས་སྐབས་ལ་ང་ཚོ་ལ་བོད་ཟེར་ཡ་འདི་ད་དབྱིན་ཇི་སྐད་ཀྱིས་ཞུས་པ་ཡིན་ན་ཨི་མེ་ཇིན་ཊི་བེཊ། ང་ཚོའི་གི་འདུག་བོད་ཟེར་གྱི་བསམ་བློའི་གི་བོད་ཡོད་རེད་མ་གཏོགས། བོད་དངོས་སུ་བོད་རང་བཙན་ཡིན་པའི་སོ་སོ་རྒྱལ་ཁབ་ཡིན་པའི་སོ་སོ་གི་དངོས་གནས་རང་དབང་ལུང་པ་ནང་ལ་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་སྲོལ་རྒྱུན་གྱི་འགྲོ་སྟངས་ནང་བཞིན་ལག་བསྟར་བྱས་བྱས་ཉམས་མྱོང་ཡོད་པའི་ཚོར་བ་ཡོད་པའི་གི་བོད་རིགས་དེ་ད་ང་ཚོ་མི་རབས་རྒན་པ་དེ་མེད་པ་ཆགས་འགྲོ་གི་རེད། ད་དེ་ཡོང་དུས་ང་ཚོ་མི་རབས་གསུམ་པ་བཞི་པ་སླེབས་ཡོང་དུས་ང་ཚོ་ཚང་མ་ལ་བོད་ཟེར་དུས་ག་རེ་ཟེར་ན་བསམ་བློའི་གི་བོད་ཅིག་རེད། བོད་ཟེར་ཡོང་དུས་གང་ལ་མ་གཏོགས་ཅིག་གི་བོད་རང་བཙན་ཡོད་པའི་ལུང་པ་མཇལ་མྱོང་མཁན། བོད་ཀྱི་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་སྐབས་ལ་མྱོང་མྱོང་མཁན་གྱི་བོད་ང་ཚོ་བོད་རིགས་མེད་པ་རེད། མེད་པའི་དུས་གང་ལ་ད་གཞོན་སྐྱེས་མང་པོ་ཞེ་པོ་ཞིག་བསྡད་འདུག་བ། ང་ཚང་མ་གཅིག་པ་ཞིག་ད་རེད། གཅིག་པ་གཅིག་རྐྱང་རེད། བོད་ཟེར་མཁན་མཐོང་མྱོང་ཡོད་མ་རེད། ད་བོད་ཟེར་དུས་ང་ཚོ་ཚང་མས་བཤད་བསྡད་ཀྱི་ཡོད་རེད། ཞོགས་ཀས་བཤད་ཀྱི་ཡོད་རེད། དགོང་དག་བཤད་ཀྱི་ཡོད་རེད། ཉིན་གུང་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད་དེ་ཡིན་ན་ཡང་དོན་དམ་པའི་མི་རབས་རྒན་པ་གི་ཚོར་བ། མི་རབས་རྒན་པ་གི་ཉམས་མྱོང་འདི་ཡོད་མ་རེད། ང་ཚོ་ལ། བོད་རྒྱ་ནག་གཞུང་གིས་གདུག་རྩུབ་བཏང་གི་ཡོད་རེད། བོད་རིགས་བརྙས་བཅོས་མྱངས་དང་མྱོང་བཞིན་པ་རེད་ཟེར་གྱི་ཡོད་རེད། ད་འདི་ཐ་སྙད་མང་པོ་ཞིག་བེད་སྤྱོད་བཏང་གི་ཡོད་རེད་མ་གཏོགས་དངོས་གནས་རང་བརྙས་བཅོས་མྱངས་དང་མྱོང་བའི་མི་མེད་ཡོང་དུས་སྐབས་ལ་ཉམས་མྱོང་དེ་མེད་ཙང་ཚོར་བ་དེ་མེད་པ་རེད། དེ་སོང་ཡོང་དུས་སྒང་ལ་ནི་འགྲེམས་སྟོན་ཁང་འདུག་གཟིགས་པའི་སྐབས་ལ་ཡིན་ན་ཡང་ཕལ་ཆེར་མི་རྒན་པ་ཞིག་ཕེབས་པ་དང་མི་གཞོན་པ་ད་མི་རབས་གསར་པ་ཞིག་ཕེབས་པ་ནི་ཁྱད་པར་ཡོད་རེད་བསམ་གྱི་འདུག་ག་ཚོད་མི་རབས་རྒན་པ་ཅིག་ཕེབས་པ་ཡིན་པ་ཡིན་ན་པར་རེ་རེ་ལ་དོ་སྣང་བྱས་བྱས་སྔོན་མ་འདི་ཡིན་པ་འདི་ཡིན་པ་འདི་ཡིན་པ་བྱས་བྱས་ཁོ་རང་ལ་དྲན་གསོ་དེ་ཡོད་རེད། ཨ་ནི་སོ་སོ་མྱངས་ཡོད་ཙང་འདི་སོ་སོའི་ལུས་སེམས་གཉིས་ཀ་ནས་གཏིང་ནས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ད་ང་ཚོ་དེ་གཞོན་སྐྱེས་ཚོ་ལྟ་ཡོང་དུས་སྒང་ལ་པར་གཅིག་ནས་གཅིག་འགྲོ་བཞག་པ་མ་གཏོགས་གཅིག་པའི་ཚོར་བ་དེ་སླེབས་ཀྱི་ཡོད་མ་རེད། དེ་ཡོང་དུས་སྒང་ལ་ད། སློབ་གྲྭ་ལ་དགེ་རྒན་གྱིས་བསླབ་པའི་སྐབས་ལ། འགྲེམས་སྟོན་མེད་པའི་ཐོག་ནས་བསླབ་པ་ཡིན་པ་ཡིན་ན་འདི་ལས་ཚོར་བ་ཉུང་ང་ཡོང་གི་རེད། འདི་སོང་ཙང་འགྲེམས་སྟོན་ཁང་ལ་ཕེབས་ཡ་དེ་གལ་ཆེན་པོ་རེད་ཟེར་ཏེ་ང་ཚོ་བོད་པ་ཡིན་པ་བོད་རྒྱལ་ཁབ་ཡིན་པ་བོད་ཆོས་རིག་གཞུང་སྐད་ཡིག་འདི་གའི་ག་ནས་ག་འདྲ་ཡོད་མེད་ཚོར་བ་ལེན་ཡ་ལ། དྲན་སྐུལ་བྱེད་ཡ་ལ་ཤིན་ཏུ་གལ་ཆེན་པོ་ཞིག་རེད། གང་ཟེར་ན་ང་ཚོ་Imagine Tibet་ནས་Real Tibet་འགྲོ་དགོས་རེད། བསམ་བློའི་གི་བོད་ནས་བོད་དངོས་སུ་ག་འདྲ་ཡིན་མིན་ཅིག་དེ་སླེབས་ལ་ད་ང་ཚོ་ལ་ད་ལྟ་ད་བོད་ཨ་ནི་ལུང་པ་ཤོར་ཚར་བ་རེད། ཡིན་དུས་སྐབས་ལ་ཨ་ནི་ང་ཚོ་འདི་ཚོར་བ་དེ་སླེབས་ཡ་མེད་པ་རེད། ད་འགྲེམས་སྟོན་ཁང་ནས་སླེབས་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞིག་རེད། གང་ཟེར་ན་རྒྱ་ནག་གཞུང་གི་དམིགས་ཡུལ་དེ་འགྲེམས་སྟོན་ཁང་གི་དྲ་རྒྱ་ནང་ལ་ཁོ་རང་ཚོ་གི་དྲ་རྒྱ་དངོས་ལ་སླེབས་གཅིག་པོ་མ་རེད། བོད་འདི་རྒྱ་སྡེ་ལ་བསྒྱུར་ཡ་དམིགས་ཡུལ་རེད། བོད་རིགས་འདི་རྒྱ་རིགས་ལ་བསྒྱུར་ཡ་དམིགས་ཡུལ་རེད། མཐའ་མའི་དམིགས་ཡུལ་འདི་རེད། དེ་ཡིན་དུས་ཁོ་རང་ཚོ་འབད་བརྩོན་འདི་བྱས་བསྡད་པའི་སྐབས་ལ་ཨ་ནི་ང་ཚོས་ག་དུས་ཡིན་ནའི་གདོང་ལེན་བྱས་བྱས་འགྲེམས་སྟོན་ཁང་ནས་བྱེད་ཡ། འགྲེམས་སྟོན་ཁང་ལ་ཆ་ཤས་གནང་ནས་བྱེད་ཡ། འདི་བོད་འདི་བོད་མི་མ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་གཞོན་སྐྱེས་མང་པོ་ཞེ་པོ་ཞིག་འདུག་ང་ཚོ་རྟག་པར་སློབ་གྲྭ་ནང་བསླབ་དགོས་པ་རེད། བསླབ་པའི་སྐབས་ལ་རང་བཞིན་གྱི་ཅིག་གོམས་གཤིས་ཆགས་བྱས་བོད་ཟེར་མཁན་དེ་ཡིན་ཡིན་པ་བྱས། བོད་རིགས་ཟེར་མཁན་ཡིན་ཡིན་པ་བྱས། བསམ་གྱི་ཡོད་ཀྱི་རེད། འདི་མ་རེད། བོད་རྒྱ་སྡེ་བསྒྱུར་རེད་ཟེར་ཡ་དེ་དངོས་སུ་ཆགས་ཀྱི་ཡོད་རེད། ང་ད་གཞིས་ཆགས་ཁག་མང་པོ་ཞིག་ལ་སྐོར་ར་བརྒྱབ་ཚར་བ་རེད། དེ་ནས་ལ་དྭགས་བྱང་ཐང་ངོས་ལ་བཀག་གཞུང་ཉུལ་མ་བྱས་བྱས་ཨ་ནི་ས་མཚམས་ལ་འགྲོ་བའི་སྐབས་ལ་ས་མཚམས་ལ་ལ་དྭགས་ཡུལ་མི་ཁོ་རང་ཚོ་ཐུག་སོང་། ཆུ་ཕར་ཕྱོགས་འདི་ད་ཚུར་རྒྱུག་ཆུ་གི་ཕར་ཕྱོགས་དང་ཚུར་ཕྱོགས་ཁོ་ཚོ་འགྲེལ་བཤད་རྒྱག་གི་འདུག་རྒྱུག་ཆུ་ཕར་ཕྱོགས་འདི་ང་ཚོའི་བོད་པའི་འབྲོག་པ་ཚོ་གིས་རྒྱུག་ཆུ་ཕར་ཕྱོགས་འདི་བོད་རེད་ད། རྒྱུག་ཆུ་འདི་ཕྱོགས་འདི་རྒྱ་གར་རེད། ཨ་ནི་ཕ་གའི་འབྲོག་པ་ཁག་གཉིས་ཡོད་རེད། ད་ལོ་ལྟར་རེ་བཞིན་ཁོ་རང་ཚོ་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱས་ཏེ་རྒྱུག་ཆུ་འདི་ཕྱོགས་བྱེད་ཀྱི་ཡོད་རེད། བྱས་བྱས་ཨ་ནི་ང་ཆེད་དུ་མངགས་འབྲོག་པ་འདིའི་སྐོར་ནས་གོ་མྱོང་ཡོད། ང་ཕ་གའི་ཆེད་དུ་མངགས་བཅར་ཡིན། ཁོང་ཚོ་སྙིང་རྗེ་ལོ་ལྟར་རེ་བཞིན་ད་འཁྲུངས་སྐར་དུས་ཆེན་ཉི་མ་གསུམ་སྲུང་བརྩི་བྱས་ཏེ་རྒྱུག་ཆུ་འདི་ཕྱོགས་བྱས་བྱས། ཁོང་ཚོ་ག་རེ་ཟེར་བ་རེད་ཟེར་ན་རྒྱུག་ཆུ་འདི་ཕྱོགས་ལ་ང་ཚོ་ཡོད་ད་ཟེར། རྒྱུག་ཆུ་ཕར་ཕྱོགས་ལ་ག་རེ་ཡོད་རེད་ཟེར་ན་རྒྱ་མིའི་དམག་ཁང་ཡོད། ད་འབྲོག་པ་དེ་གིས་ལོ་ལྟར་བཞིན་འཁྲུངས་སྐར་དུས་སྲུང་བརྩི་བྱས་བྱས་དེ་ང་ཚོ་སྲུང་བརྩི་བྱེད་ཀྱི་ཡོད་ད། གང་ལ་ཟེར་ན་ང་ཚོ་དེ་རྒྱ་གར་ལ་གནས་སྐབས་རིང་ག་སྐྱབས་བཅོལ་སླེབས་ཡིན་མ་གཏོགས་སྔ་ཕྱི་མ་གཏོགས་རྒྱུག་ཆུ་དེ་བརྒལ་བྱས་བོད་ལ་ཕར་ལོག་ཡ་ཡིན་ད། རྒྱ་མིའི་དམག་ཁང་ཕར་ཕྱོགས་འདུག་བ། འདི་ཕྱོགས་ལ་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད་བྱས་བྱས་ལོ་ལྟར་རེ་བྱེད་ཀྱི་ཡོད་དུས་ཁོ་ང་ཕར་ཕྱིན་བྱས་ཁོ་རང་ཚོད་ཚོད་འགའ་ཤས་ཤིག་བསྡད་བྱུང་། ཆེད་དུ་མངགས་ནས་ཁོ་རང་ཚོ་སྐོར་ཞེ་པོ་གོ་མྱོང་ཡོད། དེ་ཡིན་དུས་ཁོང་ད་ང་ཚོ་བོད་པའི་འབྲོག་པ་རེད། ཁོ་ཚོ་ག་རེ་ཟེར་བ་རེད་ཟེར་ན་ཕར་ཕྱོགས་དེ་བོད་རེད་ད། ང་ཚོ་བོད་པ་རེད་ད། དེ་སོང་ཙང་ང་ཚོ་དེ་ལོ་ལྟར་རེ་བཞིན་འཁྲུངས་སྐར་དེ་སྲུང་བརྩི་བྱེད་ཀྱི་ཡོད། སྐབས་དེ་དུས་ཤར་བའི་སྐབས་ལ་ང་ཚོ་རྒྱུག་ཆུ་ཕར་ཕྱོགས་བརྒལ་འགྲོ་གི་ཡིན་ཟེར་གྱི་ཡོད་རེད། ད་ང་ཚོའི་བསམ་བློ་རེད། ང་ཚོ་ལ་བོད་ཡོད་རེད། བོད་མི་ཡོད་རེད། ད་ཡིན་ན་ཡང་ང་ལ་དྭགས་ཡུལ་མི་ཐུག་སོང་། རྒྱ་གར་དམག་མི་ཐུག་སོང་། ཁོང་ཚོ་ལ་སྐད་ཆ་ག་རེ་བཤད་དགོས་ཟེར་ན་རྒྱུག་ཆུ་ཕར་ཕྱོགས་དེ་རྒྱ་ནག་རེད་ཟེར། Sir, it's China. ལ་དྭགས་ཁོང་ཚོ་ཡུལ་མིའི་སྐད་བཤད་པ། वो चीन है, ये भारत है ཟེར། དེ་སོང་ཙང་བོད་འདི་རྒྱ་ནག་ལ་བསྒྱུར་གྱི་ཡོད་རེད་ད། རྒྱ་ནག་གཞུང་གིས་བསྒྱུར་གྱི་ཡོད་རེད་ད་ཟེར་ཡོང་དུས་གང་ཚང་མས་ཀྱིས་ག་པར་བསྒྱུར་ཡ་ཡོད་རེད། བོད་ཡོད་རེད་ཟེར་ལབ་པ་མ་རེད། བསྒྱུར་འགྲོ་གི་ཡོད་རེད། རྒྱ་གར་ཡུལ་མི་ཚོ། ལ་དྭགས་ཀྱི་ཡུལ་མི་ཚོ། ང་ཚོ་མཉམ་དུ་མི་བརྒྱ་ཕྲག་ལོ་བརྒྱ་ཕྲག་སྟོང་ཕྲག་རིང་ལ་ང་ཚོ་གི་ཁྱིམ་མཚེས་བྱས། ང་ཚོ་ཆོས་རིག་གཞུང་སྐད་ཡིག་མཉམ་དུ་སྲུང་འཛིན་བྱེད་མཁན། ངོས་ལེན་བྱེད་མཁན། ང་ཚོ་མ་སོང་ནས་ག་ཚོད་ཆོས་ཕྱོགས་ཀྱི་ཆོས་གྲོགས་རེད། ཆོས་སྐད་རིག་གཞུང་དང་སྐད་ཡིག་ཐོག་ནས་སྤུན་ཟླ་རེད། ད་ང་ཚོས་ཀྱི་བོད་རང་བཙན་རེད་ད། བོད་ལུང་པ་ཡོད་རེད་ད་ཟེར་དཔང་རྟགས་དེ་ཁོང་ཚོ་ཆགས་ཡོང་གི་རེད་ད། རེད་པས་མ་རེད་པས། ལོ་བརྒྱ་ཕྲག་རིང་ག་ལ་ང་ཚོ་ཕར་ཕྱོགས་ཚུར་ཕྱོགས་རྒྱུག་རྒྱུག་ཕྱོགས་ཕར་ཕྱོགས་ཚུར་ཕྱོགས་བསྡད་པ་རེད། ད་ཁོ་རང་ཚོ་ག་རེ་ཟེར་བ་རེད་ཟེར་ན། ཕར་ཕྱོགས་རྒྱ་ནག་རེད། ད་རྒྱ་ནག་ལབ་ཚར་བའི་གཞུག་ལ་ཕར་ཕྱོགས་རྒྱ་མི་རེད། དེ་སོང་ཙང་བོད་རྒྱ་ནག་ལ་རྒྱ་སྡེ་ལ་བསྒྱུར་དགོས་ཡོད་རེད་ད། རྒྱ་ནག་ལ་བསྒྱུར་དགོས་ཡོད་རེད་ད་ཟེར་དེ་དངོས་སུ་ཆགས་ཡོང་གི་རེད། ས་མཚམས་ལ་ང་ཚོ་ལོ་བརྒྱ་ཕྲག་སྟོང་ཕྲག་ལ་དཔང་རྟགས་ཁོ་རང་ཚོ་གི་ཡིན་པ་ཡིན་ནའི་ཡང་རྒྱ་ནག་ཟེར་འགོ་བཙུགས་དགོས། ད་ནང་བཞིན་ང་འབྲས་ལྗོངས་ཕྱིན། ཡང་ས་མཚམས་ཁ་ལ་སྐད་བཤད་དུས་སྒང་ལ་ཁོ་རང་ཚོ་ད་ག་རང་ཟེར་གི་འདུག་ན་ཏོ་ལ་ཁ་ཕར་ཕྱོགས་འདི་चीन है ཟེར་གི་འདུག वो चाइना हो, ये भारत हो ཟེར་གི་འདུག་ནང་བཞིན་ང་བལ་ཡུལ་ནས་ད་ང་སྲིད་སྐྱོང་ཆགས་ཚར་འགྲོ་ཆོག་གི་མ་རེད་མ་གཏོགས་གཞི་མེད་ང་བདག་ཆེན་གྱི་བལ་ཡུལ་ཞེ་དྲག་འགྲོ་མྱོང་ཡོད། ཨ་ནི་བལ་པོ་གྲོགས་པོ་དེ་འདྲས་དེ་དཔོན་པོ་དེ་འདྲས་ང་བློན་ཆེན་དེ་འདྲས་ང་ད་ཕ་གི་ཧར་ཝརཌ་མཐོ་སློབ་ཡོད་པའི་སྐབས་མང་པོ་ཐུག་མྱོང་ཡོད། ཁོང་ཚོས་ཁ་ནས་ལམ་སང་བཤད་ཀྱི་འདུག་ལྷ་ས། ཅའི་ན། དེ་ཡོང་དུས་ང་མཚམས་མཚམས་བཤད་དུས་སྒང་ལ་བོད་རྒྱ་ནག་ལ་བསྒྱུར་གྱི་ཡོད་རེད་ད་ཟེར་དུས་སྒང་ལ་ད་དེ་ག་པར་བསྒྱུར་ཡ་རེད་བསམ་གྱི་ཡོད་མདོག་ཁ་པོ་རེད་དེ་མ་རེད། ད་དངོས་སུ་བསྒྱུར་འགྲོ་གི་ཡོད་རེད་དེ། ནེ་པ་ལི་ཚོ་ང་ཚོ་ལོ་རྒྱུས་ནང་བཤད་པ་ཡིན་པ་ཡིན་ན་ང་ཚོ་གི་ལོ་རྒྱུས་ནང་རྒྱལ་རབས་ལོ་རྒྱུས་ནང་ལ་ང་ཚོ་གི་དཔང་རྟགས་རེད། བལ་པོའི་བལ་ཡུལ་ལུང་པ་ཁོ་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འཐུས་མི་ནང་ལ་འཛུལ་ཞུགས་བྱས་ཤིང་སྙན་ཞུ་ཕུལ་བའི་སྐབས་ལ་ཁོ་རང་ཚོ་དོན་ཚན་བདུན་ཡོད་རེད། ཁོ་ཚོ་རྒྱལ་ཁབ་གཙང་མ་ཡིན་པའི་དཔང་རྟགས་དུ་མ་སོང་ནས་དོན་ཚན་བདུན་ནི་ཕལ་ཆེར་ངས་མ་བཤད་པའི་དོན་ཚན་དང་ཤོས་དེ་ག་རེ་ཡོད་ཟེར་ན། བོད་དང་མཉམ་དུ་ཆིངས་ཡིག་བཞག་པའི་རྒྱལ་ཁབ་ཡིན་ཞེས་བྱས་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་ཆགས་ཡ་ལ་དཔང་རྟགས་དུ་མ་སོང་ནས་ཁུངས་སྐྱེལ་འདི་ག་རེ་བྱས་པ་རེད་ཟེར་ན། བོད་དང་མཉམ་དུ་ཆིངས་ཡིག་བཞག་ཡོད། འདི་སོང་ཙང་ང་ཚོ་རྒྱལ་ཁབ་ཡིན། མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་ཚོ་འཛུལ་དགོས་ཀྱི་རེད། བྱས་རྗེས་མཉམ་འབྲེལ་གྱི་འཛུལ་བ་རེད། ད་བལ་ཡུལ་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཅའི་ན་རེད། ཅའི་ནིས་རེད། དེ་སོང་ཙང་ང་ཚོས་བོད་རྒྱ་ནག་ལ་བསྒྱུར་གྱི་རེད་ད། བོད་རིགས་རྒྱ་རིགས་ཆགས་ཀྱི་རེད་ད་ཟེར་ཏེ་ཆགས་འགྲོ་གི་ཡོད་རེད་ད། ང་ཚོ་དངོས་སུ་མདུན་རང་། ཁ་སང་ངས་ཚགས་པར་ཞིག་ནང་མཐོང་སོང་། ལོ་15་སྔོན་ལ་བལ་ཡུལ་ནང་རྒྱ་མི་མི་ཁྲི་གཅིག་གཉིས་ལས་ཡོད་མ་རེད་ས། ཨ་ནི་ལོ་10་སྔོན་ལ་ཁྲི་བཞི་ཆགས་པ་རེད་ས། ད་ཉེ་ཆར་ཀཏ་མན་ཌུ་གཅིག་པོ་རང་ལ་ཕལ་ཆེར་ད་ག་རང་ཡིན་ས་ཡོད། རྒྱ་མི་ཁྲི་དགུ་འབུམ་གཅིག་མན་སླེབས་ཚར་བ་རེད། ད་རྒྱ་གར་ལ་བོད་པ་མི་ག་ཚོད་ཡོད་རེད། ཁྲི་དགུ་ཡོད་རེད། ཁྲི་དགུ་ནས་འབུམ་གཅིག་བརྩི་དགོས་རེད། རྒྱ་གར་ལ་བོད་པ་མི་ཡོངས་རྫོགས་རེད་ད། ཀཏ་མན་ཌུ་རང་ལ་ད་རྒྱ་མི་འབུམ་གཅིག་སླེབས་ཚར་བ་རེད། དེ་འདི་ཟེར་ཡོང་དུས་སྒང་ལ་ཟེར་ན་ད་ལོ་རྒྱུས། ད་ནང་བཞིན་རིག་གཞུང་ཡོངས་སུ་འགྱུར་འགྲོ་གི་འདུག་བ། མི་འབོར་ཐོག་ནས་ཡིན་ནའི་འགྱུར་བ་འགྲོ་བཞག་གི་འདུག་བ། དེ་སོང་ཙང་ད་འགྲེམས་སྟོན་ཁང་དེ་ཨ་ནི་གལ་ཆེན་པོ་ཡིན་དགོས་དོན་དེ་ད་རེས་འདི་ང་ད་ང་ཕྱི་དྲིལ་བཀའ་བློན་རྒན་གྱི་འགན་ཅིག་ཡོད་རེད་དེ། ཆེད་དུ་ང་བཅར་དགོས་དོན་དེ་དམིགས་བསལ་ད་ཕྱོགས་གཅིག་བཀྲ་ཤིས་ཕུན་ཚོགས་ལགས་ག་རེ་ལས་ཀ་གནང་བ་ནས་ང་ཚོ་བཀའ་ཤག་ནས་རྒྱབ་སྐྱོར་གནང་གི་ཡོད་རེད། ཧུར་ཐག་ཧུར་ཐག་ཞེ་དྲག་གནང་གི་ཡོད་རེད། ཁོ་རང་ག་དུས་ཡིན་ནའི་ཡང་བྱས་བྱས་བཅར་གྱི་ཡོད། གཉིས་ནས་ང་འགྲེམས་སྟོན་ཁང་དེ་གལ་ཆེན་པོ་ཞེ་དྲག་མཐོང་གི་ཡོད། རྒྱུ་མཚན་གཉིས་ཡོད་རེད། ཕྱོགས་གཅིག་ནས་འགྲེམས་སྟོན་ཁང་བརྒྱུད་བྱས་ད་ལྟ་ང་ཚོ་དམིགས་ཡུལ་གཞིར་བཟུང་བོད་ཀྱི་ལོ་རྒྱུས་ག་རེ་རེད། རྒྱལ་རབས་ལོ་རྒྱུས་ག་རེ་རེད། བོད་པའི་རིག་གཞུང་ག་འདྲ་ཡོད་རེད། བོད་པའི་གི་གོམས་གཤིས་ག་འདྲ་ཡོད་རེད། བོད་རིགས་ཀྱི་ཆས་ག་འདྲ། ཆོལ་ཁ་གསུམ་གྱི་ཆས་ག་འདྲ་ཡོད་རེད། ད་སྙིང་རྗེ་འཛིན་གྲྭ་10་པ་ད་ལྟ་དེ་དཔེ་སྟོན་སློབ་གྲྭ་ཕྲུ་གུ་དྲུག་ཁོང་ཚོ་བོད་ཆས་གོན་སླེབས་བསྡད་ཤག་ཁོང་ཚོ་ཆོལ་ཁ་གསུམ་ཆས་གོན་ཡོད་ཟེར་གྱི་ཡོད་རེད། ད་ཆས་གོན་ཡོད་དེ་ངས་པར་ཅིག་རྒྱབ་ཟེར་ལབ་ཡིན། གང་ཟེར་ན་ད་ཁོ་རང་ཚོ་ལ་དངོས་གནས་ཚོར་བ་དེ་ཡོད་དམ་མེད། ཆོལ་ཁ་རེ་རེ་ཚོར་བ་དེ་ཡོད་དམ་མེད་ཟེར་ཕྱིར་བ། ད་ངས་ཞུས་པ་ནང་བཞིན་རེད། ང་ཚོ་མང་ཆེ་ལ་མི་རབས་གསར་པ་ལ་མི་རབས་རྒན་པ་གི་ཚོར་བ་དེ་ཞེ་དྲག་སླེབས་ཀྱི་མ་རེད། ད་ཆས་གོན་ཤག་རེད་མ་གཏོགས། ད་ཆས་གཅིག་ཕུད་ཚར་བའི་གཞུག་ལ་ཁོ་རང་རང་འཇགས་ཆགས་རེད། འདི་སོང་ཙང་འགྲེམས་སྟོན་ཁང་དེ་གལ་ཆེན་པོ་ཞེ་དྲག་རེད། དེའི་བརྒྱུད་བྱས་རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་བདེན་པ་དེ་བཤད་ཐུབ་དགོས་ཀྱི་ཡོད་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་བདེན་པ་དེ་བཤད་ཐུབ་དགོས་ཀྱི་ཡོད་རེད། གཙོ་ཆེ་ཤོས་ང་རང་ཚོ་ནང་ཁུལ་ལ་བོད་དང་བོད་མི་དང་བོད་པའི་རྩ་དོན་ག་རེ་ཡིན་པ་མ་བརྗེད་ཡ། མ་བརྗེད་གཅིག་པོ་མ་རེད། དྲན་གསོ་བསླང་ཡ། དྲན་གསོ་བསླང་ཡ་གཅིག་པོ་མ་རེད། ཚོར་བ་སླེབས་ཐུབ་ཡ། སེམས་ནང་དཀའ་ངལ་སྡུག་བསྔལ་ཅིག་ཡོད་རེད། དེ་སླེབས་ཐུབ་ཡ། དེ་དོན་དག་འགྲེམས་སྟོན་ཁང་དེ་གལ་ཆེན་པོ་ཞེ་དྲག་རེད། ད་ཡིན་ན་ཡང་ང་ཚོ་ལ་ཡང་ཉེན་ཁ་གཅིག་ཡོད་རེད། ག་པར་བྱས་ནས་ང་དེ་བཤད་བསྡད་ཀྱི་ཡོད། ང་རེ་བ་ག་རེ་བྱེད་དགོས་ཟེར་ན། བོད་དང་བོད་མི་ཟེར་མཁན་དེ་འགྲེམས་སྟོན་ཁང་ལ་འགྲེམས་སྤེལ་བྱེད་ཡ་ཅིག་མ་ཆགས་པ་ཆོག་ཞེས་ཀྱི་སྨོན་ལམ་རྒྱག་གི་ཡོད་ཟེར་གྱི་ཡོད། ད་ད་ལན་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ཅིག་ཡོད་རེད། ལོ་100་རྗེས་ལ་བོད་པ་ག་འདྲས་ཡོད་རེད། བོད་ག་འདྲས་ཡོད་རེད། བོད་པའི་རིག་གཞུང་ག་འདྲས་ཡོད་རེད་ཟེར་ན། འགྲེམས་སྟོན་ཁང་ལྟ་ག་རྒྱུགས་ལབ་ཡས་ཀྱི་ཉི་མ་ཤར་བ་ཡིན་པ་ཡིན་ན། ཨ་ནི་ང་ཚོ་རྩ་དོན་འདི་བརླག་པ་རེད། འདི་སོང་ཙང་འགྲེམས་སྟོན་ཁང་བརྒྱུད་བྱས་གོ་རྟོགས་སྤེལ་ཡ་དེ་དཔེ་གལ་ཆེན་པོ་ཞིག་རེད། ང་རང་ཚོ་ནང་ཁུལ་ཡིན་པ་ཡིན་ནའི། ཡིན་ནའི་ཡང་འགྲེམས་སྟོན་ཁང་འདི་གཏན་འཇགས་མ་ཆགས་ཡ་འདི་ང་ཚོའི་དམིགས་ཡུལ་དུ་མ་སོང་ནས་རྩ་དོན་གཙོ་བོ་ཟིན་དགོས་ཀྱི་ཡོད་རེད། ད་གཏན་འཇགས་ཆགས་པ་ཡིན་ན་ཨ་ནི་ང་ཚོ་རྒྱལ་ཁ་ཐོབ་ཡ་ད་ཕར་བཞག་ང་ཚོ་ཕམ་པ་རེད། ད་བོད་རྒྱ་སྡེ་ཆགས་པ་རེད། བོད་རིགས་རྒྱ་རིགས་ཆགས་པ་རེད། འདི་སོང་ཙང་ཨ་ནི་ང་ཚོ་འགྲེམས་སྟོན་ཁང་འདི་གཟིགས་ཀྱི་དུས་རྟག་ཏུ་དེ་ཕེབས་པའི་སྐབས་ལ་དེ་ཚོར་བ་ཆེན་པོ་དགོས་རེད། དཀའ་ངལ་སྡུག་བསྔལ་མྱོང་ཚོར་དེ་ངེས་པར་དུ་དགོས་རེད། མཉམ་དུ་དྲན་གསོ་དྲན་སྐུལ་ཡིན་ནའི་ཡང་ད་གཏན་འཇགས་མ་ཆགས་པ་ཤོག་དེ་སོང་ཙང་ང་ཚོའི་འགྲེམས་སྟོན་ཁང་རེ་རེ་ཕེབས་པའི་དུས་སྒང་ལ་དམ་བཅའ་དེ་མ་བཟུང་ནས་གཟིམ་ཡག་རྒྱལ་སྤྱི་ཐོག་ནས་ཁྱབ་བསྒྲགས་བྱེད་ཀྱི་ཡིན་ད། བདེན་པ་ག་རེ་ཡོད་པ་དེ་ཁུངས་སྐྱེལ་བྱེད་ཀྱི་ཡིན་ད། མཉམ་དུ་གཏན་འཇགས་མ་ཆགས་ཡ་ལ་ང་དཀའ་ལས་རྒྱག་གི་ཡིན་ད་བསམ་པའི་བསམ་བློ་དེ་ཡོད་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་སོང་ཙང་ང་དེ་ལོ་རེར་ད་ཐེངས་གཅིག་བཅར་ཡ་རག་གི་ཡོད་རེད། དེ་ང་དེ་ཡོང་བའི་སྐབས་ལ་ག་དུས་ནས་ད་རང་བསམ་གྱི་ཡོད། ད་དེ་དགའ་སྣང་དང་སྐྱོ་སྣང་གཉིས་ཀ་ཡོང་གི་འདུག་དགའ་སྣང་ནི་ག་རེ་ཡོང་གི་འདུག་ཟེར་ན། འགྲེམས་སྟོན་ཁང་དེ་གི་ད་ཁྲལ་འཁྲི་ཁྲིམས་དཔོན་ང་ཚོས་འབད་བརྩོན་བྱས་བྱས་འགྲོ་སོང་ཏོག་ཙམ་བཏང་དགོས། སྔོན་མ་ཡིན་ན་སྒོར་མོ་ལྔ་ལྔ་དངུལ་དེ་ལེན་དགོས་རེད། ང་ཚོས་རྩིས་བརྒྱབ་བྱས་ནི་དངུལ་ལེན་པ་ཡིན་པ་ཡིན་ན་ཨ་ནི་ཡང་མི་འགའ་ཤས་ལོག་འགྲོ་གི་འདུག་ཟེར་བ་རེད། དེ་འདྲ་ལོག་གི་ཡོད་ན་དངུལ་མ་ལེན། ང་ཚོ་མི་གཅིག་ཡིན་ནའི་ཡང་ང་ཚོ་བདེན་པ་འདི་སྟོན་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བྱས་བྱས་རིན་མེད་བཟོས་བཞག་ཡོད། དེ་སོང་ཙང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་རྣམ་པ་ཚོ་དེ་སྐུ་མགྲོན་གདན་འདྲེན་ཞུ་བའི་སྐབས་ལ་ཡིན་ནའི་ཡང་འགྲེམས་སྟོན་ཁང་གི་དངུལ་ལེན་གྱི་རེད་བསམ་བསམ་དེ་ཐུགས་ཁྲལ་མ་གནང་རོགས་གནང་ཞེས་བྱས་ཞུ་ཡ་གཅིག་དེ། གཉིས་ནས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ཨ་ནི་བཀའ་ཤག་དང་གྲོས་ཚོགས་ལ་སྐུ་མགྲོན་གདན་འདྲེན་ཞུ་ཡ་གནང་གི་འདུག་ཨ་ནི་ང་ཡིན་ནའི་ག་དུས་ནས་ཁོ་རང་ཚོ་དེ་སློབ་ཕྲུག་ཚོགས་པ་གཞོན་ནུ་སུ་ཡིན་པ་ཡིན་ནའི་ཡང་ཨ་ནི་བཀའ་ཤག་ཐུག་ག་ཡོང་གི་ཡིན་ཟེར་ཐུག་གི་ཡོད། ཡིན་ནའི་ཡང་དྲི་བ་ག་རེ་བཀོད་ཀྱི་འདུག་ཟེར་ན། ཨ་ནི་མཚམས་མཚམས་ཉི་མ་དང་པོ་གཉིས་པ་ཡིན་ན་རེད་ད། བོད་མི་སྒྲིག་འཛུགས་ངོ་སྤྲོད་བྱེད་རོགས་གྱིས། བོད་མི་ལོ་རྒྱུས་ངོ་སྤྲོད་བྱེད་རོགས་གྱིས་ཟེར་དུས་སྒང་ལ་ཨ་ཙི། ད་ཅིག་སྲིད་སྐྱོང་ཐུག་ག་ཡོང་བའི་སྐབས་ལ་འདི་ལས་གནད་དོན་གལ་ཆེ་གཏིང་ཟབ་སྒང་ལ་དྲི་བ་ཞིག་བཀོད་པ་ཡིན་ན་ཅིག་བགྲོ་གླེང་བྱེད་ཆོག་གི་རེད་བ། བསམ་ཚུལ་བརྗེ་ལེན་བྱེད་ཆོག་གི་རེད་བ་བསམ་གྱི་འདུག་འདི་སོང་ཙང་ཡང་འགྲེམས་སྟོན་ཁང་ལ་དང་པོ་ཕེབས་པ་ཡིན་ན། ད་བོད་ཀྱི་ལོ་རྒྱུས་ག་འདྲས་ཡིན་མེད། བོད་མི་སྒྲིག་འཛུགས་ག་འདྲས་ཡིན་མེད། གོང་ས་མཆོག་དགོངས་པ་གཞིར་བཟུང་ད་ལྟ་བར་དུ་དཀའ་ལས་ག་རེ་ག་རེ་རྒྱག་ཡོད་མེད་ཆ་ཚང་ཞིག་ཨ་ནི་ངོ་སྤྲོད་ཚར་བའི་གཞུག་གུ་ལ། ཨ་ནི་སྐུ་མགྲོན་ཕེབས་བྱས་ད་གནད་དོན་འདི་འདྲའི་སྒང་ལ་འགྲེམས་སྟོན་ཁང་ལ་པར་འདི་འདྲས་ཞིག་འདུག་གནད་དོན་འདི་འདྲས་ཞིག་འདུག་འདི་བཤིག་མ་སོང་། འདི་ལ་ང་ཚོ་བགྲོ་གླེང་ལྷུག་ཙམ་བྱེད་དགོས་ལབ་པ་ཡིན་ན་ཏོག་ཙམ་དབྱིངས་ཅིག་སླེབས་ཀྱི་རེད་བ། ཞེས་མི་འདོད་མ་གཏོགས་གཅིག་པུ་ཡང་ང་ཚོའི་ཀླད་པ་དེ་གཅིག་ག་སོག་རེད། ག་དུས་ཡིན་ནའི་ཡང་སྐུ་མགྲོན་རེ་རེ་སླེབས་དུས་སྒང་ལ་བོད་མི་སྒྲིག་འཛུགས་ཨ་ནི་59་ནས་བྱས་བྱས་ངོ་སྤྲོད་ཅིག་བྱེད་ཡོང་དུས་སྒང་ལ་ཨ་ནི་ཡང་ག་སོ་ཕྱོགས་གཅིག་ནས་ད་ཁོ་འགན་རེད་ཅིག་བྱེད་དགོས་དགོས་དྲི་བ་བཀོད་ཚར་བ་རེད་དེ། ཕྱོགས་གཉིས་ནས་ཨ་ཙི་ད་སྲིད་སྐྱོང་ལས་ཀ་འདི་འདྲ་ཅིག་ལས་མེད་ན་ད་ཨ་ནི་ཁོ་འདི་ད་ཅིག་སུ་ཡིན་ནའི་བྱེད་ཐུབ་ཀྱི་རེད་བསམ་བསམ་བསམ་ཡོང་གི་འདུག་འདི་སོང་ཙང་འགྲེམས་སྟོན་ཁང་ལ་སྔོན་ལ་ཕེབས་ཏེ་གལ་ཆེན་པོ་རེད་ཞེས་ཞུ་བ་ཡིན། ད་ངས་མཇུག་མ་ཡང་རྣམ་པ་ཚོ་སྐུ་མགྲོན་དེ་འདྲ་ཞུས་པ་ཡིན་ན་ངས་འགྲེམས་སྟོན་ཁང་ལ་ཕེབས་པས་ཕེབས་མེད་བྱས་བྱས་ཁྲལ་དེ་འདྲ་གང་རྒྱག་གི་མེད། ཡིན་ནའི་བཀྲ་ཤིས་ཕུན་ཚོགས་ལགས་ནས་ཡིག་ཆུང་ཅིག་ཡོད་ན་རེད་བ་ལ། སྐུ་མགྲོན་ཐུག་ཡ་ཅིག་མེད་ན་མ་ཐུག་ཡ་ཅིག་རེད་བས། བྱས་བྱས་ད་ངས་སྙིང་དོན་ཞུ་ཡ་དེ་ག་ཚོད་འགྲེམས་སྟོན་ཁང་དེ་ང་ཚོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། བརྩིས་བྱས་ད་ལས་རྒྱ་གར་མི་མང་ཡིན་ནའི་ཡང་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡིན་ནའི་ཡང་རྡ་རམ་ས་ལ་མང་པོ་ཞེ་དྲག་ཅིག་ཕེབས་ཀྱི་ཡོད་རེད། ཁོ་རང་ཚོ་མང་དག་ཅིག་ཕེབས་ཀྱི་འདུག་འདི་སོང་ཙང་ད་རིང་དེ་ཆེད་དུ་མངགས་ནས་རྒྱལ་སྤྱིའི་འགྲེམས་སྟོན་ཁང་ཉིན་མོ་དེ་སློབ་ཕྲུག་མང་པོ་ཞེ་པོ་ཞིག་ཕེབས་ཤག་སློབ་སྤྱི་དེ་རྒན་ལགས་ཁོ་རང་ཚོ་བ་ཡིན་ནའི་ཡང་འགན་འཁུར་ཏན་ཏན་རང་བཞེས་ཀྱི་རེད་བསམ་གྱི་འདུག་ལོ་རེ་རེ་སློབ་ཕྲུག་མང་ཁྲིད་ཐུབ་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་ལྟ་བར་དུ་ད་ང་རང་ཕྱི་དྲིལ་བཀའ་བློན་གྱི་འགན་ཡོད་ཙང་སོ་སོ་ལྷན་ཁང་བསྟོད་ར་བཏང་ཡག་པོ་མི་འདུག་དེ་དམིགས་བསལ་འགྲེམས་སྟོན་ཁང་ཕྱག་ལས་གནང་མཁན་ཚོ་གིས་ཨ་ནི་ཧུར་ཐག་འབད་ཐག་གནང་བ་དེ་ལ་བསྔགས་བརྗོད་དང་ཐུགས་སྣང་ཆེན་པོའི་ངོས་ནས་རྣམ་པ་ཚོ་ད་ལན་ཕེབས་པ་དེ་ལ་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།